Thank you. ཐུགས་རྗེ་ཆེ། ཆོག་པ་ཅིག་འདུག་བྱས་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་འདི་རྡོ་རྗེ་བདེ་བ་ཚང་ལ་རེད། ཨ་ནི་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ཉེ་ཆར་ཁྱབ་བསྒྲགས་འགྲོ་དང་འགྲོ་བཞིན་པ་འདི་ཆུ་བཞི་སྒང་དྲུག་ལ་ནི་ཨ་ནི་ལྟད་མོ་ཅིག་གསར་པ་ཅིག་ཐོན་ཡོད་རེད། ད་དེ་ལ་ཡང་མིང་དེ་ལ་ཡང་ Four Mountain, Four Rivers, Four Rivers, Six Ranges. Six Ranges ལ་བྲིས་བཞག་འདི་ང་རང་གི་ངོས་ནས་ང་མིང་དེ་ལ་དགའ་གི་མི་འདུག་ག་ཅི་ལབ་ན་ཆུ་བཞི་སྒང་དྲུག་ལབ་ཡ་དེ་མིང་དེ་ཏག་ཏག་ཅིག་བཞག་དགོས་དེ་གལ་ཆེན་པོ་རེད་རེད་བ། ཡིན་ན་ཡང་ལྟད་མོ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ང་ཚོ་ཧིས་ཊི་རི་ཐོག་ནས་རྒྱལ་རབས་ཐོག་ནས་དེ་ལ་གཟིགས་མཁན་གྱི་རྒྱབ་ལ་དཔལ་འབྱོར་གྱི་ད་ཕུགས་རྒྱག་མཁན་རེད། རྒྱབ་སྐྱོར་བཟོ་མཁན་པྲོ་ཌིའུ་སར་ཁོ་རང་རེད། ཨ་ནི་བྱས་ནས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན། འོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བྱས་ནས་དཔེ་དགའ་བོ་བྱུང་། ད་ང་ལ་ཅིག་བཀའ་འདྲི་ཞུ་ཡ་ཅིག་ཡོད། ལགས་སོ། ད་རྡོ་རྗེ་ལགས་ཨེམ་སི་ཊར་ཌམ་ལ་ཆིབས་བསྒྱུར་གནང་ཡ་རེད་འདུག་བ། ད་ལྟ་ག་རེ་ཟ་ནེ་དར་ལེན་སི་ཧོ་ལེན་ལ། Rotterdam Film Festival. ལའོ་ལའོ། ཨ་ནི་འདི་ད་ལྟ་བོད་པའི་གི་ཐོག་ནས་དངོས་གནས་ཆབ་སྲིད་ཀྱི་ཐོག་ནས་དཔེ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་རེད་བ། ད་ལྟ་ལྟད་མོ་འདི་གི་ད་ག་རང་གི་ཐོག་ལ་ཕེབས་ཡ་རེད་བ། ལགས་རེད། ཨ་ནི་ཁྱུག་ཅིག་བཀའ་མོལ་གནང་ན་འདི་ཐོག་ལ། ལགས་སོ་ལགས་སོ། ད་འདི་མ་གཞི་མདོར་བསྡུས་ཅིག་ཞུ་ན་རེད་བ། ལའོ། སྤྱིར་བཏང་མ་གཞི་ལོ་མང་པོ་ཅིག་ནས་ངས་འདི་ཅིག་བཟོ་དགོས་བསམ་ནས་ཅིག་འཆར་གཞི་མང་པོ་ཞིག་བཏིང་བྱས། ཨ་ནི་འབད་བརྩོན་མང་པོ་བྱས་པ་ཡིན། ཡིན་ནའི་ད་ལོ་མང་པོ་ཅིག་ལ་ཡ་དེ་བྱེད་ཐུབ་ཡོད་མ་རེད། ག་རེ་ཟེར་ན་དཔལ་འབྱོར་གྱི་དཀའ་ངལ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཧོ་ལི་ཝུད་རེད། ད་ག་ནང་བཞིན་བོ་ལི་ཝུད་རེད། མང་པོ་ལ་ཡ་རེ་སྐུལ་འདི་ཞུས་པ་རེད། དེ་ཡིན་ན་རྣམ་པ་ཚོ་ཁོ་རང་ཚོས་ཀྱི་འདི་ལ་ཡ་ཞེ་དྲག་དོ་སྣང་གནང་མ་སོང་། དེ་བྱེད་དུས་མཐའ་མ་དེ་ད་ཅིག་སོ་སོ་ཅིག་ཐང་པོ་ཡོད་དུས་རེད། ཨ་ནི་དཔལ་འབྱོར་ཨོ་ཙི་དུས་ད་སོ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 ་བཟོས་བཞག་ན་བསམ་བྱས། ཨ་ནི་ད་ལྟ་ང་ཚོའི་ཌི་རེག་ཊར་ཤན་ཏན་ཁིམ་སར་ཁོ་རང་བྱས། ང་གཉིས་མཉམ་དུ་བྱས་ཐག་ཆོད་བྱས། ལོ་ད་གཉིས་ལྷག་ཙམ་འགྲོ་གི་རེད། ད་བཟོ་ཡག་གི་ཅིག་འགོ་བཙུགས་བྱས། ཨ་ནི་ད་སྤྱིར་བཏང་འདི་ལོ་རྒྱུས་འདི་ངའི་པཱ་ལགས་དམ་པ་གི་ལོ་རྒྱུས་རེད། ཨ་ནི་པཱ་ལགས་དམ་པ་འདི་སྔོན་མ་ཆུ་བཞི་སྒང་དྲུག་ནང་ཕྱག་ལས་གནང་། སྐྱབས་མགོན་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཡ་ལ་ཁོ་རང་གི་ད་ཅིག་གོ་སྐབས་བཟང་པོ་བྱུང་བ་རེད། འདི་གི་སྒྲུང་འདི་ངའི་བསམ་པར་འཛམ་བུ་གླིང་གང་ག་གིས་འདི་མཁྱེན་ན་ཡག་པོ་འདུག་བསམ་བྱས་འདི་བཟོས་པ་རེད་ལགས། ལའོ། མདོར་བསྡུས་ཞུ་ན་འདི་རེད། ལའོ། དཔེ་ཡག་པོ་འདུག་ད་ད་ལྟ་ཕ་གིའི་ཧོ་ལན་ལ་ཐད་ཀྱི་དུས་ཚོད་དེ་ཏག་ཏག་ག་འདྲ་ཡིན་ན། ད་འདི་ང་ཚོའི་འདི་སི་ཀི་རི་ནིང་འདི་སི་ཀི་རི་ནིང་ཁོ་རང་ཚོ་གཉིས་གནང་སོང་། ལའོ། ཕེབ་རུ་རི་ཏ་རིག་དང་པོ་དང་ཨ་ནི་བཞི་པ་ལ་ཡ། དེ་བྱེད་དུས་ཙམ་ན་སྤྱིར་བཏང་ཕེ་སི་ཊི་ཝལ་ཁོ་རང་ཏ་རིག་30་ནས་འགོ་ཚུགས་འདུག་དེ་བྱེད་དུས་ང་ཏ་རིག་29་ལ་ཕར་བཅར་བྱས། ཨ་ནི་30་ལ་འདི་ག་ཟེར་རེད། ཨོ་པ་ནིང་ལ་ཡ་བཅར་ཡིན། ལའོ། ལགས་སོ་ལགས་སོ། ཨ་ནི་དཔེ་ཡག་པོ་ཡོད་རེད། ད་ད་ལྟ་བོད་པ་ཕི་ལིམ་པ་ཞུ་མཁན་དེ་འདྲ་ཡོད། ང་ཚོ་འབྲེལ་བ་ཡོད་རྒྱུ་དེ་ཚོའི་གི་མུ་བི་སི་ཀི་རི་ནིང་ལ་ཡིན་གཅིག་མིན་གཅིག་ཐད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི། ཐུགས་རྗེ་ཆེ། All the best. ཐུགས་རྗེ་གནང་། དེ་རིང་ཁྱེད་རང་མཇལ་བ་དཔེ་དགའ་བོ་བྱུང་། ང་ཡང་དཔེ་དགའ་བོ་བྱུང་། ཨ་ནི་ཤུ་མ་ལྷོད་ལྷོད་ཅིག་མཇལ་ཆོག་པ་ཞིག་ལགས་སོ་ལགས་སོ། སྐུ་ཚེ་རིང་། ཐུགས་རྗེ་གནང་། ལོ་ངོ་དྲུག་ཅུ་ངོ་དེ་ལྔ་བཅུ་ང་བརྒྱད་ལོ་ལ། ཇ་ཙ་དྲི་གི་ཐོག་ལ་ཏོ་ལོ་མ་ག་ཙི་ཡོད། དེང་སང་ཏོང་ལོ་མ་གི་དཔའ་བོའི་དཔུང་སྒྲ་སྒྲོན་ནི། གདོང་སེར་ནག་པོའི་དགྲ་ལ་གདོང་ལེན་ཐུན་མོང་ཞིག་ཡོད། ཁ་བ་སྐམ་པའི་ལྗོངས་ཀྱི་གངས་ཕྲུག་གཡུ་རལ་ཅན་པོ་སྐྱེས་པའི་རིན་ཆེན་སྲོག་ཡང་བདེན་པའི་དོན་ལ་གཏོང་ཡོད། དཔའ་རྩལ་ལུས་ལ་འཛོམས་པའི་ མཚར་ངར་མི་འཕྲོ་ནི། ཧོ་ལན་ལ་བཞུགས་མཁན་གྱི་བོད་མི་རྣམ་པ་ལ་དངོས་གནས་གོ་སྐབས་ཆེན་པོ་ཅིག་རེད། ཨ་ནི་བོད་མི་རྣམ་པ་ཙམ་མ་ཡིན་པ་ད་ལྟ་ཁྱེད་རང་ཚོ་གི་ཕྱི་རྒྱལ་གྱི་གྲོགས་པོ་གྲོགས་མོ་ཡོད་པ་དེ་ཚོ་མཉམ་དུ་ཁྲིད་འགྲོ་ན། ཨ་ནི་ང་ཚོའི་གི་འཐབ་རྩོད་ཀྱི་ཐོག་ལ་ཁྱབ་བསྒྲགས་ཆེ་རུ་འགྲོ་གི་རེད་ཞུ་ཡ་ཡིན། སྤྱི་ཟླ་12པའི་ཚེས་31ལ་རོ་ཊར་ཌམ། ཧོ་ལན། ནེ་དར་ལེནྜ། དེ་ལ་Hill Resistance Saga ལ་ནི་དངོས་གནས་ཆུ་བཞི་སྒང་དྲུག་གི་ལྟད་མོ་དེ་གཟིགས་ཡོད་རེད་ཞུ་ཡ་ཡིན། ད་ལྟ་ནས་གྲ་སྒྲིག་གནང་ནས་ཕེབས་རོགས་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆུ་བཞི་སྒང་དྲུག་རྒྱལ་ལོ།